སུ་མ་བྱས་ཀྱང་། ཁྱབ་པ་ཉིད་ལ་དྲན་པ་སྐྱེ་བའི་ཡན་ལག་ཏུ་བསྟན་པ། མ་ཡིན་ཞེས་སུ་མ་བྱས་ཀྱང་ཁྱབ་པ་ཉིད་ལ་དྲན་པ་སྐྱེ་བའི་ཡན་ལག་ཏུ་བསྟན་པའོ། འོ་ཡ། ད་མ་ཡིན་པར་ཐལ། དེ་དག་ཉིད་ལ་དྲན་པའི་གསལ་བྱེད་མེད་པའི་ཕྱིར། རྟགས་མ་གྲུབ། འོ་ཡ། ཨ་ཤོ། དེ་དང་མཉམ་དུ་ཅི་ཡོད་རེད། དེ་དང་མཉམ་དུ་ཅི་ཡོད་རེད། འོ་བཞག་ཨ་ནི། སྤྱི་ཡོད་སུ་རྒྱུ་མ་ཡིན་པར་ཐལ། སྤྱི་དེ་མངོན་སུམ་རྒྱུ་མེད་པའི་ཕྱིར། འབྲེལ་བ་རང་ཉིད་ཤེས་པའི་ཡན་ལག་ཏུ་བསྟན་པ། འབྲེལ་བ་རང་ཉིད་ཤེས་པའི་ཡན་ལག་ཏུ་བསྟན་པ། ད་དེ་ཡིན་སུ་རྒྱུ་མ་ཡིན་པར་ཐལ། དེ་ཉིད་མངོན་སུམ་རྒྱུ་མེད་པའི་ཕྱིར། དེ་གཉིས་པོ་དེ། ད་དེ་གཉིས་པོ་དེ་ད་ལྟ་ནི་འབྲེལ་བ་བསྟན་པའི་གདུལ་བྱ་ངོས་བཟུང་བ། འབྲེལ་བ་བསྟན་པའི་གདུལ་བྱ་ངོས་བཟུང་བ། ད་འབྲེལ་བ་བསྟན་པའི་མ་ཡིན་པར་ཐལ། དེ་ཉིད་མངོན་སུམ་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ད་དེ་དང་མཉམ་དུ་ཅི་ཡོད་ཅི། ཅི་ཡོད་རེད་བ། ངོ་ཡིན། མ་ཡིན་པར་ཐལ། སྤྱི་དེ་མངོན་སུམ་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ངོ་ཡིན་ངོ་ཡིན། ད་མ་ཡིན་པར་ཐལ། དེ་ཉིད་མངོན་སུམ་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཞོག་འདི་གཉིས་པོ་དེ་གང་འཕྲོད་ལ་ཡིན་པས། ཨོ་ཡ། ད་ཡིན་ན་ཡ། དེ་རེད་དེ། དེ་མ་གྲུབ་ཀྱང་མི་མཐུན་ཕྱོགས་མཐའ་དག་སྒྲུབ་མི་དགོས་པར་བསྟན་པ། ག་རེ་ཟེར། འདི་གཉིས་པོ་དེ་འཕྲོད་ས་དེ་ཆོས་ཅན། དེ་མ་གྲུབ་ཀྱང་མི་མཐུན་ཕྱོགས་མཐའ་དག་མེད་པ་ཉིད་པར་སྟོན་པ་སྐབས་སུ། དེ་ལ་མི་ལྟོས་ཀྱང་མི་མཐུན་ཕྱོགས་མཐའ་དག་སྒྲུབ་མི་དགོས་པར་བསྟན་པ། ག་རེ། ངས་བཞག་རྒྱུ་དེ་ཡིན་པ་དང་འདོད། ང་བཞག་རྒྱུ་དེ་རེད། དེ་ལ་ལྟོས་ཀྱང་མི་མཐུན་ཕྱོགས་མཐའ་དག་སྒྲུབ་མི་དགོས་པར་བསྟན་པ། མ་ཡིན་ཏེ། རྟགས་མ་གྲུབ། དེ་ལ་གཉིས་གཉིས། ཁྱབ་པ་སྒྲུབ་རྟགས་མི་མཐུན་པ་མཐའ་དག་ལ་མེད་པ་ངེས་པ་ལ་ལྟོས་པ་སྒྲུབ་པ་དང་། ཐོག་མར་ཨ་ནི། ཁྱབ་པ་སྒྲུབ་རྟགས་གཉིས་ལ་བརྟེན་པ་སྒྲུབ་པ། ཨོ། ག་རེ་ཟེར། ད་གསལ་པོ་ཡིན་ད། ཁྱབ་པ་སྒྲུབ་པ་རྟགས་མི་མཐུན་པ་མཐའ་དག་ལ་ མེད་པ་ངེས་པ་ལ་ལྟོས་པ་སྒྲུབ་པ་དང་། ཁྱབ་པ་སྒྲུབ་པ་རྟགས་མི་མཐུན་པ་མཐའ་དག་ལ་མེད་པར་ངེས་པ་ལ་ལྟོས་པར་སྒྲུབ་པ་དང་། ཐོག་མར་སྒྲུབ་རྟགས་གཉིས་ལ་བརྟེན་པའི་དོན། ཐོག་མར་སྒྲུབ་རྟགས་གཉིས་ལ་བརྟེན་པའི་དོན། སྒྲུབ་པའི་དོན་རེད་ད། ཐོག་མར་ཡོད་ད་དེ་ཐོག་མར་ཡོད་རེད། ཐོག་མར་སྒྲུབ་རྟགས་གཉིས་ལ་བརྟེན་པའི་སྒྲུབ་པའི་དོན། ཨོ་སོང་། ང་ར་ལ་ཡིན་ད། ང་ར་ལ་མ་ཟེར་ཆེད་དོ། ཨོ་ཡ། ང་ཆེད་དོ། ད་མ་ཡིན་པར་ཐལ། དེ་ཉིད་དེ་གསུམ་པོ་དེ་འཕྲོད་ས་ཅིག་རྟགས་མ་གྲུབ། ཨ་རེད། ད་འདི་གསུམ་དེ་ཨ་ནི་ད་ལྟ་བཀག་པའི་སྒྲུབ་པའི་དོན། བཀག་པའི་སྒྲུབ་པའི་དོན། ད་མང་པོ་ཅིག་མ་བ་ཟེར་བ། ད་མ་ཡིན་པར་ཐལ། ད་ནས་ཁྱབ་ཁོངས་ཚུད་སའི་གཞུང་དེ་འདི་གའི་ཚུལ་ཁྲིམས་ལ་མངོན་སུམ་རྒྱུ། ག་རེ་ཟེར་ག་རེ་ཟེར། ཁྱབ་ཁོངས་ཚུད་སའི་གཞུང་དེ་གའི་ཚུལ་ཁྲིམས་ལ་མངོན་སུམ་རྒྱུ། ཞུ་ཚིག་སྔ་མ་དེ། ག་རེ་གྱིས་ཞུ་འདོད། ད་ནི་ཁྱབ་ཁོངས་ཚུད་ས་ཞིག་ཡོད། འོག་མ་དང་དགེ་སློང་ཞེས་པའི་གཞུང་ཚིག་དེ་གའི་ཚིག་གོང་མ་ཚིག་གོང་མ་དེ་མངོན་སུམ་དམིགས་པའི་གཞི་ལ་ར། གོང་མ་གོང་མ། ལགས་སོ་ལགས་སོ། སྔ་མ་དེ། ཕྱིར་ཡ་ད། དེ་ཡིན་གྱི་རེད་པ་ཞིག་ཀྱང་། ཨ་ནི་ག་རེ་ལབ་ན། ཨ་ནི། ཁྱབ་པ་གཉིས་ཀ་བརྗོད་མི་དགོས་ན། ཨ་ནི་ག་རེ་ལབ་ན། གང་རུང་གཅིག་བརྗོད་པས་ཆོག་པར་བྱེད་པའི་གཞུང་འོག་མ་དང་འགལ་ལོ། ཡ། ཁྱབ་པ་གཉིས་ཀ་བརྗོད་མི་དགོས་ན་གང་རུང་གཅིག་བརྗོད་པས་གཞུང་འོག་མ་དང་འགལ་ལོ་ཞེས་པའི་གཞུང་ཚིག་ཅིག་ཁྱབ་པ་གཉིས་ཀ་བརྗོད་མི་དགོས་ན་ལབ་མེད་པ། ཁྱབ་པ་གཉིས་ཀ་མི་བརྗོད་ན་ལ། ཁྱོད་རང་གི་བཤད་རྒྱུ་ཚིག་འདི་འགྲོ་ཅིག་ཁྱོད་རང་གི་བཤད་རྒྱུ་ཚིག་འདི་འགྲོ་ཅིག་ཡོད་ད་ལབ་མི་ཡོད་དེ། ད་ལྟ་ཚིག་གོང་མ་འདི་མ་རེད། ཚིག་གོང་མ་ཡག་པོ་བསྐྱོན་ཤག་པ། ད་ལྟ་འདི་རེད། ཨ་ནི་ག་ལ་མ། འབྲེལ་བ་ཤེས་ཟིན་མ་བྱས། ཡ། འབྲེལ་བ་ཤེས་ཟིན་མ་བྱས་ན། ཁྱབ་པ་གཉིས་བརྗོད་དགོས་སམ་མི་བརྗོད། བརྗོད་ན་འབྲེལ་བ་བརྗོད་དགོས་པར་ཐལ་ལོ། དེས་ན། གཞུང་སྔ་མ་དང་འགལ་ལོ། གཞུང་སྔ་མའི་དོན་དང་འགལ་ལོ། གཞུང་སྔ་མ་དང་འགལ་ལོ། དེ་ནས་མི་དགོས་ན་ཁྱབ་པ་གཉིས་ཀ་བརྗོད་མི་དགོས་པས། ཁྱབ་པ་གང་རུང་གཅིག་བརྗོད་པས་ཆོག་པར་བྱེད་པའི་གཞུང་འོག་མ་དང་འགལ་ལོ་ལབ་དེ་མ་རེད། ཁྱབ་པ་གཉིས་ཀ་བརྗོད་མི་དགོས་པའི་གསལ་བྱེད་ཡོད་ཐལ། བརྗོད་མི་དགོས་ལབ་མེད་དེ། ཁྱབ་པ་གཉིས་ཀ་བརྗོད་མི་དགོས་པའི་ཁྱབ། ཡོད་ཐལ། ཁྱབ་པ་གཉིས་ཀ་བརྗོད་མི་དགོས་པའི་གསལ་བྱེད་ཡོད་ཐལ། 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 ཡོད་རེད་པས། ཡོད་རེད་པས། ད་ཚིག་ཇི་མ་ཇི་བཞིན་འགྲོ་མ་སོང་དེ། ཡོད་ཐལ། ཁྱབ་པ་གཉིས་ཀ་བརྗོད་མི་དགོས་པའི་གསལ་བྱེད་ཡོད་ཐལ། ཡོད་རེད་པས། ཡོད་ཐལ། རེད་རེད། ད་ར་ཡོད་ཟེར་ཡ། ཁྱབ་པ་གཉིས་ཀ། ཁྱབ་པ་གཉིས་ཀ་མི་བརྗོད་པའི་ལ་ཡིན་གྱི་རེད། འོ་ཡ། དེ་ནི་འགྲོ་ཞུ་ཚིག་སྔ་མ་དེ་ལ་ཁྱབ་པ་གཉིས་ཀ་བརྗོད་མི་དགོས་པའི་གསལ་བྱེད་ཡོད་ཐལ། ཡ་ཚིག་ཀྱང་ཡོད་ཐལ། ཡོད་ཐལ། ཞུ་ཚིག་སྔ་མ་དེ་ལ་ཁྱབ་པ་གཉིས་ཀ་བརྗོད་མི་དགོས་པའི་གསལ་བྱེད་ཡོད་ཐལ། ཚིག་ཇི་མ་ཇི་བཞིན་འགྲོ་མ་སོང་ཡ། ཡོད་ཐལ། ཡོད་ཐལ་ཟེར་ཡ། ཡོད་ཐལ། ད་ནི་ཞུ་ཚིག་འོ་ཙི་ཚིག་འདིའི་རྐང་པ་དེ་ལ་ཁྱབ་པ་གཉིས་ཀ་འོ་ཙི་བརྗོད་མི་དགོས་བསམ་ཟེར་ཞུ་ཚིག་ཅིག་ཡོད་ཐལ། དེ་ནི་མེད་ཟེར་ཡ། དེ་ལ་ཚ། འོ་ཚ། ད་ཡང་ཚིག་བཞག་སོང་། དེ་ལ་ཁྱབ་པ་གཉིས་ཀ་བརྗོད་མི་དགོས་ཀྱི། འོ་དེ། དེ་ལ་ཁྱབ་པ་གཉིས་ཀ་བརྗོད་མི་དགོས་ཀྱི། གང་རུང་གཅིག་བརྗོད་པས་ཆོག་པར་སྟོན་པའི་གཞུང་འོག་མ་དང་འགལ་ལོ། ད་དེའི་ཚུལ་གྱིས་མ་ཡིན་པར་ཐལ། སྐབས་དེའི་ཁ་ཅིག་གི་འདོད་པ་དེ་ངོས་བཟུང་ནས་རང་ལུགས་ཀྱི་དེ་ལ་སྐྱོན་མེད་པ་ཞིག་མེད། སྐབས་དེའི་ཁ་ཅིག་གི་འདོད་པ་དེ་ངོས་བཟུང་ནས་རང་ལུགས་ཀྱི་དེ་ལ་སྐྱོན་མེད་པ་ཞིག་མེད། ད་ཁ་ཅིག་གི་འདོད་པ་དེ་ངོས་བཟུང་ནས་རང་ལུགས་ཀྱི་དེ་ལ་སྐྱོན་མེད་པ་ཞིག་མེད། ཁ་ཅིག་གི་འདོད་པ་དེ་ངོས་བཟུང་ནས་རང་ལུགས་ཀྱི་དེ་ལ་སྐྱོན་མེད་པ་ཞིག་མེད། གཞུང་འོག་མ་དང་འགལ་ལོ་ཟེར། ཨ་ནི་རང་ལུགས་ཁོ་རང་དེ་ནས་བརྟག་པ་བྱེད་རུང་མ་དེ་མི་སེར་ཁ་ཅིག་ཁ་ཅིག་གི་དེ་ལ། འགལ་ལོ་ཟེར། དེ་ལ། ཁ་ཅིག་གི་དེ་ལ། ག་རེ། གཞུང་འོག་མ་དེ་རང་ལུགས་ཁོ་རང་གིས་བརྟག་པ་བྱས་ནས་ཐལ་བ་གཏོང་། དམིགས་བསལ་ཁ་ཅིག་ལ་ནི་ཡོད་མ་རེད། རང་ལུགས་ཁོ་རང་བརྟག་པ་བྱེད་རུང་མ་རེད། ད་ན་དེ་གཞུང་འོག་མ་ལ་འགལ་ལོ་ཟེར་དེ་ནི་གཞུང་དེ་བྱོས། གཞུང་འོག་མ་ལ་འགལ་ལོ་ཟེར་གཞུང་དེ་བྱོས། རྩོད་པའི་གཞུང་མ་ཡིན་པ། རྩོད་པའི་གཞུང་མ་ཡིན་པ་དེ། རྩོད་པའི་གཞུང་མ་ཡིན་པ་དེ་ཅིའི་ཕྱིར། ཅིའི་ཕྱིར། རྩོད་པའི་གཞུང་ཡིན་པ་ཁ་ཅིག་རྩོད་པའི་གཞུང་ཡིན་པ་ཁ་ཅིག་ཁོ་རང་སོ་སོ་བརྟག་པ་བྱས་ཡོད་རེད། རང་ལུགས་ཁོ་རང་ལ་རྩོད་པ་བཏང་བ་ཡིན། རང་ལུགས་ཁོ་རང་ལ་ཁོ་རང་རྩོད་པ་བཏང་བ་དང་ག་ལ་རེད་ད་དེ། རྩོད་པའི་གཞུང་ལ་རྩོད་པ་དེ་བྱོས། འོག་མ་དང་འགལ་ལོ་ཟེར་བའི་བྱེད་ཐུན་མོང་དུ་ཟེར་མཁན་དེ་རང་ལུགས་ཁོ་རང་ཁོ་རང་ལ་བཞག་པ་ཡིན། སྐབས་དེའི་རང་ལུགས་རྩོད་པ་དང་འགལ་ལོ་ཞེས་པའི་རྩོད་པ་རྩོད་ས་དེ་རང་ལུགས་ཁོ་རང་། རང་ལུགས་ཁོ་རང་ལ་རང་ལུགས་རྒྱལ་བ་ཅིའི་ཕྱིར། ཅིའི་ཕྱིར། རང་ལུགས་ཁོ་རང་བརྟག་པ་བྱེད་པའི་ཕྱིར་ལ་རེད། གཅིག་གིས་ལ་དེ་གཅིག་གིས་ལ་དེ་ཡང་དགོས་མི་འདུག་རྩོད་པ་རྩོད་ས་ཤེས་དེ་རང་ལུགས་ཡིན་པའི་ཕྱིར་ལ་ག་རྩོད་ས་ཡིན་ཕྱིར་རང་ལུགས་ཡིན་པའི་ཕྱིར་ལ་ག་ལ་རེད། རྩོད་པ་དེ་རང་ལུགས་ཁོ་རང་རྩོད་ཕྱིར་ལ་ཁྱབ་པ་མ་བྱུང་། རྩོད་པ་རྩོད་ས་དེ་རང་ལུགས་མ་ཡིན་པ་དེ་ཅིའི་ཕྱིར། ཚ་མི་འདུག་ཚ་མི་འདུག་རྩོད་པ་རྩོད་ས་ཤི་ག་རེ་ལ་ནི་ལ་ར་ནི་ཁྱེད་ཀྱི་རྩོད་པ་རྩོད་ས་ཡ་གོ་བ་ག་རེ་མ་བ་ག་རེ་ལ་ནི། རྩོད་པ་རྩོད་ས་ཕྱོགས་སྔ་དེ་རང་ལུགས་མ་ཡིན་ཕྱིར། རྩོད་པ་རྩོད་ས་ཡི་ཕྱོགས་སྔ་དེ་རང་ལུགས་མ་ཡིན་པའི་ཕྱིར་ལ་ན་ག་དེ་རིང་ནོ་སྐབས་དེ་ལ་ཕྱོགས་སྔ་མེད། རྩོད་པ་རྩོད་ས་ཕྱོགས་སྔ་མེད། དེ་རིང་ནོ་སྐབས་དེ་ལ་རྩོད་པ་རྩོད་ས་ཕྱོགས་སྔ་མེད། དམིགས་བསལ་དེ་འདི་ཕྱོགས་སྔ་བཞག་མ་རེད་ལས། རྩོད་པ་མེད་དེ་ཅིའི་ཕྱིར། ཚ་བོ་འདྲ་རེད་ད་དེ་གི། མི་འགྲིག་གི་འབྲེལ་བ་དང་རྟོགས་ཀྱི་ཚུལ་དུ་གྱུར་པའི་ཁྱབ་པ་གཉིས་ད་ལྟ་ཅི་ཟེར་ཨ། ད་ལྟ་འདིའི་གཞུང་འདི་རྩོད་པའི་གཞུང་རེད་ཟེར་ནས་ཁས་ལེན་བྱས་ཚར་སོང་ཨ། དང་པོ་དེའི་རྗེས། རྩོད་པའི་གཞུང་རེད། རྩོད་པའི་གཞུང་ཡིན་པ་ཡིན་ན་དམ་བཅའ་གང་ལ་རྩོད་པ་རེད། རང་ལུགས་ཀྱི་དམ་བཅའ་གཅིག་ལ་རྩོད་པ་རེད། ཁ་ཅིག་གི་དམ་བཅའ་གཅིག་ལ་རྩོད་པ་རེད། རྩོད་པའི་གཞུང་ཡིན་ན་གཅིག་རྩོད་དགོས་ར། རྩོད་ས་གི་གཞི་དམ་བཅའ་དེ་རང་ལུགས་ཀྱི་དམ་བཅའ་གཅིག་ལ་རྩོད་པ་རེད། ཁ་ཅིག་གི་དམ་བཅའ་གཅིག་ལ་རྩོད་པ་རེད། གཉིས་ཀའི་དམ་བཅའ་རྩོད་འོང་བ། མ་ཡིན་ན་དེ་འདྲའི་གི་རྩོད་ས་གི་དམ་བཅའ་དེ་སུའི་དམ་བཅའ་རེད། རྩོད་ས་གི་དམ་བཅའ་དེ་རང་ལུགས་ཀྱི་རྟག་པ་མཐའ་གསུམ་དབང་གིས། མིན་མིན་མིན་མིན། ཅི་ཞིག་འདོད་ལ་ཅི་ཞིག་འདོད། དེ་འདྲའི་གི་རྩོད་པའི་གཞུང་རེད། རྩོད་པའི་གཞུང་དེ་གི་རྩོད་ས་གི་དམ་བཅའ་དེ་ཡོད་རེད། རྩོད་ས་གི་དམ་བཅའ་དེ་ཡོད། རྩོད་ས་དགོས་ཚེ་ཡང་ཚེ་ཡང་ཚེ་ཡང་། རྩོད་ས་གི་དམ་བཅའ་ཅིག་ཡོད་ཡིན་ན་དམ་བཅའ་ཟེར་མཁན་དེ་དམ་བཅའ་བ་པོ་གང་ཟག་ཅིག་ཡོད་དགོས་ཀྱི་ར། དགོས་རེད་དགོས་རེད། འོ་དེ་འདྲའི་གི་དམ་བཅའ་བ་པོ་གང་ཟག་དེ་ལ་རྩོད་པ་ཡིན་ཞིག་འདི་སོ་འདི་སོ་འདི་སོ། ཁྱད་མཚར་གྱི་ཆགས་ས་རེད། དམ་བཅའ་བའི་གང་ཟག་ལ་རྩོད་ཡིན། ཅི་ཞིག་འདོད་ལ། གང་ཟག་གཅིག་གི་དམ་བཅའ་ལ་རྩོད་འོང་དུས་ཙམ་པ་ནི་ཕྱོགས་སྔ་དེ་ལ་རྩོད་ཟེར་རྒྱུ་ཡིན་པའི་ཕྱིར། དེ་མ་གཏོགས་གཞན་མགོ་རྐང་པ་ལག་པ་ལ་རྩོད་ས་རག་གི་མ་རེད། དེ་མ་རེད། རྩོད་དགོས་རེད། དེ་ཡིན་དུས་ཙམ་པ་ནི་དེ་ན་རྩོད་པའི་གཞུང་ཡིན་ཞེས་པའི་རྩོད་པའི་གཞུང་དེ་གི་རྩོད་ས་གི་དམ་བཅའ་དེ་དམ་བཅའ་བ་པོ་གང་ཟག་ཅིག་ཡོད་པར་ཐལ། དམ་བཅའ་བ་གང་ཟག་ཅིག་ཡོད་པར་ཐལ། ཅིའི་ཕྱིར། དམ་བཅའ་ཡིན་པའི་ཕྱིར། དམ་བཅའ་ཡང་རྟགས་མ་གྲུབ། དམ་བཅའ་མ་ཡིན་པར་ཐལ། དེ་ལྟར་གོ་གོ། རྩོད་པའི་གཞུང་དེ་གི་རྩོད་ས་གི་དམ་བཅའ་དེ་དམ་བཅའ་མ་ཡིན་པར་ཐལ། རྩོད་པའི་གཞུང་གི་རྩོད་ས་གི་དམ་བཅའ་མི་འདུག་ཅི་ཞིག་འདོད་ལ། ཅི་ཞིག་འདོད་ལ། ཅི་ཞིག་འདོད་ལ། འོ། དེ་འདྲ་གི་རྩོད་པའི་གཞུང་དེ་གི་རྩོད་ས་གི་དམ་བཅའ་དེ་ཆོས་ཅན། དམ་བཅའ་མ་ཡིན་པར་ཐལ། ཆོས་ཅན་གཞི་མ་གྲུབ། འོ་དེ་ནི་རྩོད་པའི་གཞུང་དེ་ཆོས་ཅན། མེད་པར་ཐལ། ཅི་ཞིག་ཚ་ཚ། དེ་ནི་རྩོད་པའི་གཞུང་དེ་ཆོས་ཅན་ཟེར་ན་ཆོས་ཅན་གྲུབ་པར་ཐལ། རྩོད་པའི་གཞུང་གི་དམ་བཅའ་བ་དེ་ཆོས་ཅན་གསུངས་སོ། ཅི་ཞིག་འདོད་ལ། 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 ཅི་ཞིག་འདོད་ལ་ཤོག་ཁ་ཐོག་དེ་འདྲའི་གི་རྩོད་པའི་གཞུང་དེ་ཆོས་ཅན་ཟེར་ན་ཆོས་ཅན་གྲུབ་པའི་ཕྱིར། ཆོས་ཅན་གྲུབ་པའི་ཕྱིར། དེ་ནས་རྩོད་པའི་གཞུང་དེ་ཆོས་ཅན། དམ་བཅའ་ལ་རྩོད་པར་ཐལ། དམ་བཅའ་ལ་རྩོད་ཅིའི་ཕྱིར། འོ་དེ་འདྲ་དེ་ཆོས་ཅན། དམ་བཅའ་ལ་རྩོད་པ་མ་ཡིན་པར་ཐལ། འོ་ན་དེ་འདྲ་དེ་ཆོས་ཅན། རྩོད་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རྩོད་ས་གི་དམ་བཅའ་ཅིག་མེད་པའི་ཕྱིར། ཁྱབ་པ་མ་བྱུང་། དེ་ཆོས་ཅན། རྩོད་པ་ཡིན་ཏེ། རྩོད་པ་ཡིན་ཏེ། རྟག་པ་ཐེ་ཚོམ་དང་། ཡང་དེ་ལྟར། སོ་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 གིས་དེ་འདྲ་ཅིག་ཁས་ལེན་ན་ལ་ནི་ཁོ་ཡིས་དེ་འདྲ་ཅིག་ཁས་ལེན་ན་རྟག་པ་མཐའ་གསུམ་གྱི་ཅིག་རྩོད་པ་རྩོད་དགོས་རེད་མ་གཏོགས། མེད་པའི་རྩོད་པ་ཟེར་ཡང་ཁྱེད་ཀྱིས་དེ་འདྲ་ཅིག་ཁས་ལེན་བྱས་ན་ལ་ཡ་དེ་བ། རྟག་པ་མཐའ་གསུམ་གྱི་བྱས་ན་ཞེས་པའི་དམ་བཅའ་ཅིག་ཡོད་པར་ཐལ། ཅི་ཞིག་འདོད་ལ། ཅི་ཞིག་འདོད་ལ། དམ་བཅའ་ཅིག་ཡོད། དམ་བཅའ་ཅི་ཞིག་འདོད་ལ། མ་བཞག་མ་བཞག་འོ་ཡ་དེ་འདྲའི་རྩོད་པའི་གཞུང་དེ་ཆོས་ཅན། རྩོད་ས་གི་དམ་བཅའ་ཅིག་ཡོད་པར་ཐལ། རྩོད་ས་གི་དམ་བཅའ་ཅིའི་ཕྱིར། ཡོད་པར་ཐལ། རང་ལུགས་ཀྱི་དེ་འདྲ་གི་དམ་བཅའ་བ་ཡིན་ན་ཞེས་པའི་དམ་བཅའ་རང་ལུགས་ཀྱི་དམ་བཅའ་ཡིན་པའི་ཕྱིར། རྟག་པ་ཐེ་ཚོམ་གྱི། རང་ལུགས་ཀྱི་དམ་བཅའ་ཡིན་པའི་རྟགས་མ་བྱུང་། ཅི་ཞིག་འདོད། འོ་དེ་འདྲ་དེ་ཆོས་ཅན། རང་ལུགས་ཀྱི་དམ་བཅའ་མ་ཡིན་པར་ཐལ། འདོད། མ་ཡིན་ན་དེ་ཆོས་ཅན། རང་ལུགས་ཀྱི་རྟག་པ་མཐའ་གསུམ་དབང་དུ་བྱས་ནས་དེ་འདྲ་ཁས་ལེན་པ་ཡིན་ན་ཞེས་པའི་ཁས་ལེན་ཅིག་བཟུང་མཁན་ཅིག་ཡོད་པར་ཐལ། ཁས་ལེན་ཅིག་བཟུང་མཁན་ཅིག་ཡོད་པར་ཐལ། ཅིའི་ཕྱིར། མ་ཡིན་ན་དེ་འདྲ་དེ་ཆོས་ཅན། ཁས་ལེན་ལ་རྩོད་པ་མ་ཡིན་པར་ཐལ། རྩ་བའི་དམ་བཅའ་གྲུབ། ཁས་ལེན་ལ་རྩོད་པ་མ་ཡིན་པར་ཐལ། འདོད། ཚ། ཁས་ལེན་ལ་རྩོད་པ། ཁས་ལེན་ཀྱང་རྩོད་ན་ཕྱོགས་སྔ་མ་གི་ཁས་ལེན་ཅིག་ལ་རྩོད་དགོས་ར། མགོ་དང་རྐང་པ་ལ་རྩོད་ས་རག་གི་མ་རེད་ཟེར་ཏེ་རེད་ཟེར་རྒྱུ། མ་རེད་མ་རེད། དེ་འདྲ་ལབ་རྒྱུ་མེད། དེ་འདྲ་ལབ་རྒྱུ་མེད། དེ་འདྲ་ལབ་རྒྱུ་མེད་ན། ཡིན་གཅིག་མིན་གཅིག་རྩོད་པ་རྩོད་པ་མེད་པ་ཡིན་ན་འབྲེལ་བ་དང་རྟགས་ཀྱི་ཚུལ་དུ་གྱུར་པའི་ཁྱབ་པ་གཉིས་ངེས་ག་ལ་མེད། དོན་གཅིག་ཏུ་འདོད་པ་དེ་ལ་དེའི་དྲི་བ་བྱ་དེ་ཟེར་རྒྱུ་མེད་པར་ཐལ། ཨ་རེ། དེ་ལ་དེའི་དྲི་བ་བྱ་དེ་ཟེར་རྒྱུ་མེད་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དེ་རིང་ལ་ཁྲིད་དགོས་ས་ཞིག་ཁྱེད། དེ་རིང་གི་རྩོད་སའི་གང་ཟག་ཅིག་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། དེ་རིང་ལ་ཁྲིད་དགོས་ས་ཞིག་ཁྱེད། རྩོད་དགོས་སའི་གང་ཟག་ཅིག་ཁྱབ་པ་མ་བྱུང་། ཁྱབ་པ་དང་འབྲེལ་བ་གཉིས་ལྐོག་ག་ལ་མེད་པར་དོན་གཅིག་ཏུ་འདོད་པ་དེ་ལ་རང་ལུགས་ཀྱི་དྲི་བ་དེ་དྲི་བ་བྱ་དེ་ཟེར་རྒྱུ་མེད་པར་ཐལ། གང་ཡིན་གང་ཡིན་གང་ཡིན། ཚ་ཡོད་མ་རེད་ད། རང་ལུགས་ཁོ་རང་ག་རེ་རྩོད་པ་ཚོ་དང་པོ་གསན་དང་། དང་པོ་གསན་དང་། མ་ཡིན་པར་ཐལ་རོ། གྲོགས་པོ། ད་ངོས་བཟུང་བ། ད་དེ་ཁ་ཅིག་གི་འདོད་པ་ངོས་བཟུང་ནས་རང་ལུགས་ཀྱི་དེ་ལ་གཞུང་འོག་མ་དང་འགལ་ལོ། སྔ་མ་དང་འགལ་ལོ་ཞེས་པའི་གཞུང་སྔ་མ་དང་འོག་མ་གཉིས་ངོས་བཟུང་ནས། དེ་ལ་ཁྱོད་ཚོས་ཅི་ཞིག་ད་གཞུང་འོག་མ་དེ་དེ་རེད། ད་མ་འགྲོ། ད་གཞུང་གོང་མ་དེ་དེ་རེད། དཔེ་ལ་དེའི་ངོ་བོ་དང་། དང་པོ་ཁ་ཅིག་གི་འདོད་པ་དེ་ཡག་པོ་ངོས་བཟུང་དང་མ། འདོད་པ་དེ་ངོས་བཟུང་ནས་རེད་བ། འདོད་པ་དེ་ངོས་བཟུང་ནས་འདོད་པ་དེ་ལ་འདི་འདྲི་བར་བྱ་སྟེ་ཟེར་ཏེ་གཞུང་འོག་མ་དང་གྱེས་འགྲོ་གི་འདུག་གཞུང་སྔ་མ་དང་གྱེས་འགྲོ་གི་འདུག་ཟེར། གཞུང་སྔ་མ་དང་ཁ་ཅིག་གི་ངོས་བཟུང་ནས། དེ་དང་གྱེས་སོང་ཟེར་གི་ཟེར། ད་མ་འགྲོ་ཞིག་ད་དེ་ལ་ར་ནས་འབྲེལ་བ་དང་ཨ་ནི་རྟགས་ཀྱི་ཚུལ་དུ་བཀོད་པའི་ཁྱབ་པ་གཉིས་དེ་ངེས་དཀའ་སླ་མེད་ན། ངེས་དཀའ་སླ་མེད་ན་ལ་ར་ད་འབྲེལ་བ་དང་རྟགས་ཀྱི་ཚུལ་དུ་ཁྱབ་པ་གཉིས་དེ་ངེས་དཀའ་སླ་མེད་ན། འོ་ན། འབྲེལ་བ་ཤེས་ཟིན་པའི་གང་ཟག་ཅིག་ཡོད་ར། འབྲེལ་བ་ཤེས་ཟིན་པའི་གང་ཟག་ལ་ཨ་ནི་ག་རེ་ལབ་ན་ཁྱབ་པ་བརྗོད་དགོས་རེད་བརྗོད་དགོས་མ་རེད་ལ། ད་ཨ་ནི་ག་རེ་ལབ་ན། འབྲེལ་བ་དང་རྟགས་ཀྱི་ཚུལ་དུ་བཀོད་པའི་ཁྱབ་པ་གཉིས་ལ། ཨ་ནི་ངེས་དཀའ་སླ་ཡོད་རེད་ཡོད་མ་རེད་ལབ་ན། ངེས་དཀའ་སླ་མེད་ན། ཨ་ནི་ག་རེ་ལབ་ན། ཨ་ནི་འབྲེལ་བ་ཤེས་ཟིན་པའི་གང་ཟག་དེ་ལ། འབྲེལ་བ་དང་རྟགས་ཀྱི་ཚུལ་དུ་བཀོད་པའི་ཁྱབ་པ་གཉིས་ལ་ངེས་དཀའ་སླ་ཡོད་རེད་ཡོད་མ་རེད། ངེས་དཀའ་སླ་མེད་ན། དང་པོ་དེ་ཉིད་དེ། འབྲེལ་བ་དང་རྟགས་ཀྱི་ཚུལ་དུ་ཁྱབ་པ་གཉིས་ལ་ཟེར། ངེས་དཀའ་སླ་མེད་ན། ངེས་དཀའ་སླ་ཡོད་དམ་མེད་ཟེར། ངེས་དཀའ་སླ་མེད་སོང་ན། འབྲེལ་བ་ཤེས་ཟིན་པའི་གང་ཟག་དེ་ལ་ཁྱབ་པ་བརྗོད་དགོས་རེད་བརྗོད་དགོས་རེད་བརྗོད་དགོས་མ་རེད་ཟེར། ཁྱབ་པ་བརྗོད་དགོས་སོང་ན་འབྲེལ་བ་ཡང་བརྗོད་འགྲོ་གི་འདུག་ཟེར། འབྲེལ་བ་བརྗོད་སོང་ན་གཞུང་ཨ་ནི་ག་རེ་ཟེར་ར་གོང་མ་དང་འགལ་འགྲོ་གི་འདུག་ཟེར། དཔེ་ལ་དེའི་ངོ་བོ་དང་རྒྱུ་དངོས་དེ་དག་མི་ཤེས་པས་རྟེན་དང་ཁྱད་པར་རྣམས་ལ་གཏན་ཚིགས་འབའ་ཞིག་བརྗོད་པར་བྱེད་ལབ་ཡོད་ར། འབྲེལ་བ་ཤེས་ཟིན་པའི་གང་ཟག་དེ་ལ་ཨ་ནི་ག་རེ་ལབ་ན། ཨ་ནི་ཕྱོགས་ཆོས་མ་ཤེས་པ་ཤེས་པའི་ཆེད་དུ། ཕྱོགས་ཆོས་ཤེས་པའི་ཆེད་དུ་གཏན་ཚིགས་འབའ་ཞིག་བརྗོད་དགོས་རེད་ལ། གཏན་ཚིགས་ཁོ་ན་བརྗོད་དགོས་རེད། དེའི་གང་ཟག་ལ་ཁྱབ་པ་བརྗོད་དགོས་མ་རེད་ལབ་ཡ་གཞུང་འདི་དང་འགལ་འགྲོ་གི་འདུག་གལ་སྲིད་ཁྱབ་པ་བརྗོད་དགོས་ན་གཞུང་གོང་མ་ད་ལྟ་ག་རེ་ལབ་ན། འདི་ཉིད་སྐད་ཅིག་འདྲིས་ཤེ་ན། ཉིད་ལས་གང་རུང་། མདུན་གྱི་རྒོལ་བས་ཅི་བྱས་ལ། དྲན་པ་ཡང་དག་སྐྱེ་བར་གྱིས་ཤིག་གཞུང་འདི་དང་འགལ་འགྲོ་གི་འདུག་གང་ཡིན་ཟེར་ན་འདིའི་སྐབས་སུ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་དེ་གཅིག་དངོས་སུ་བརྗོད་འོང་དུས་སྐབས་སུ། གཞན་པ་དེ་བརྗོད་དགོས་མ་རེད། མ་བརྗོད་ན་ཡང་ཤུགས་ལ་དྲན་པ་སྐྱེ་འགྲོ་གི་ལབ་ནས་གསུངས་འདུག་ཨ་ཟེར་ན་འདི་གཞུང་དང་འགལ་འགྲོ་གི་འདུག་ལབ། འོ་དེ་རེད་བ། འོ་དེ་རེད་བ། ད་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གཉིས་གང་རུང་གཅིག་དངོས་སུ་བརྗོད་ཡོང་དུས་ཅིག་ཤོས་དོན་གྱི་ཤུགས་ལ་གོ་དགོས་འདུག་ཟེར་ནས་བརྗོད་མཁན་བརྗོད་ག་ཚ་གྲུབ་མ་དེ་བཞག་པ་རེད་བ། རེད་རེད། འོ་ཡ། ད་མདོ་དངོས་སུ་མེད་པའི་ཕྱིར་ལབ་མེད། གྲུབ་ངག་བསྟན་པའི་མདོ། མདོ་ཡ་རེད་བ། གྲུབ་ངག་བསྟན་པའི་མདོ། ད་དེ་རེད། ཨ་ནི་མདོ་བ་བསྟན་པའི་ད་ལྟ་ཚད་མེད་དེ་དངོས་སུ་མེད་པའི་ཕྱིར་ལབ་ར། ཚད་མེད་དང་གྲུབ་ངག་བསྟན་པའི་མདོ། དེ་རེད། སངས་རྒྱས་ཀྱིས་གསུངས་པའི་མདོ། འོ་དེ། ད་ངས་སངས་རྒྱས་ཀྱི་ཨ་ནི་མདོ་དེ། མདོ་དངོས་སུ་ཤོག་ཨ་ཅིག་ད་མདོ་དེ་དངོས་སུ་མེད་ད་ཡ། མེད་ད་ཡག་ཐུག་གོ་ར། འོ། ཟེར་སོང་། ལགས་སོ་ལགས་སོ། སྐྱོར་ད་ཡ། སེམས་ཁ་ཆ་ཚང་སྐྱོར་དགོས་མ་རེད། སེམས་ཁ་ཆ་སྐྱོར་དགོས་ར། སེམས་ཁ་ཆ་ཚང་སྐྱོར་དགོས་མ་རེད་ད། འོ་ཡ། ད་མ་ཡིན་པར་ཐལ། ད་མ་ཡིན་པར་ཐལ་ར་བ། ད་ན་ཅིག་གི་ཡ་དེ་རིང་རྣམ་འགྲེལ་ཆོས་ཚོགས་ཀྱི་རྣམ་འགྲེལ་རྩ་བ་ཞིག་ར་བ། འོ་དེ་རིང་རྣམ་འགྲེལ་རྩ་བ་དེ་གི། ད་སྐབས་སུ་བསྡུས་པའི་བདེན་བཞིས་བསྡུས་པའི་ད་ཨ་ནི་ས་བཅད་ཀྱིས་བསྡུས་པའི་རྩ་བ་རྣམ་འགྲེལ་རྩ་བ་ག་ཚོད་ཡོད་ལབ་པ་ར། དེ་ཚེ་མེད་ན། ད་ན་ཅིག་གི་ར་བ་དེ་ཉིད་སྐད་ཅིག་འདྲིས་ཤེ་ན་ཞེས་པའི་རྩ་ཚིག་དེ་ནི་འཕྲོས་པ་ར་བ། འོ་དེ་རིང་རྩ་ཚིག་དེ་གི་རང་འགྲེལ་དེ་དངོས་སུ་སོ་ཟེར་རང་འགྲེལ། རང་འགྲེལ་གྱི་ཚིག་རང་འགྲེལ་གྱི་ཚིག་དེ། ཨོ་ཡ། ཡིན་ད་ཡ་ཚིག་ཀྱང་། རང་འགྲེལ་གྱི་ཚིག་དེ་དངོས་སུ། རང་འགྲེལ་རྩ་བའི། རང་འགྲེལ་རྩ་བའི། ཡིན་ད་ཚིག་ཀྱང་། ཨའོ་མ་ས་ཡི་དེ། དེ་ཉིད་སྐད་ཅིག་འདྲིས་ཤེ་ན་ཞེས་པའི་གསུང་དེ་རང་འགྲེལ་གྱི་གསུང་ཚིག་དེ་ནི། ད་ཁྱེད་རྣམ་པ་གཉིས་ལ་ཡག་པོ་བཞག་པ་རེད་བ། ག་རེ་བྱས་ན་ད་མ་གོ་བའི་ཐོག་ནས། ཨོ་ཡ། ད་ག་རེ་ཟེར་བ་ན། ཡང་མདུན་གྱི་རྒོལ་བས་གང་རུང་གང་ཡང་རུང་བའི་གཉིས་ཀ་སྟོན་པའི་ཕྱིར་རོ། སྟོན་པའི་ཕྱིར་རོ་ཞེས་བྱ་བ་གང་ཡིན་པ་སྟེ། ཨོ་ཡ། དེར་དཔེའི་ངོ་བོ་དང་རྒྱུའི་ངོ་བོ་རབ་ཏུ་སྟོན་པའི། རྒྱུའི་ངོ་བོ་རབ་ཏུ་སྟོན་པ་གང་ཡིན་པ་སྟེ། ཨ་ནི་མདུན་གྱི་རྒོལ་བས་ཅིག་ཤོས་བརྗོད་པས་ཅིག་ཤོས་གྲུབ་པར་བཤད་དོ། འོ་དེ་རེད། གསན་སོང་ང་། འོ་དེ་བྱས། ད་མ་ཡིན་པར་ཐལ། སྒྲ་སྒྲུབ་ངག་བསྟན་པའི་ཚད་མ་ཁོ་ན་ཉིད་ཀྱི་ཚད་མ་ཁོ་ན་ཉིད་ཀྱི་ར། རྟགས་མ་གྲུབ། ད་དེ་རེད། ད་ཤེས་འདོད་རྗེས་སུ་དཔག་པ་ཡིས། ཤེས་འདོད་རྗེས་སུ། ད་དེ་ཡིན་ནི་ཡག་པོ་དེ་རེད། ཡ་ཡ། ཡ་ཡ། སུ་དཔག་པ་ཡིས། རང་གི་དོན་དང་ལྡན་ས། རང་གི་དོན་དང་རབ་གསལ་ཞེས། ཚད་མ་ཀུན་བཏུས་དེ་ལ་གཞན་དོན་རྗེས་སུ་དཔག་པ་ཡིས། ཅི་ལབ་སོང་དེ་མི་རོ་ཅིག་ཁྱེད་རང་གི་དོན་དང་དེ་ནི་འགྲོ་ཚིག་འདྲ་བས་ཚད་མ་ཀུན་བཏུས་ཚིག་ཅིག་ ཡོད་ད་རྒན་སྒྲུབ་ངག་སྟེང་གི་ཚད་མ་ཀུན་བཏུས་ཡོད་ད་ཡོད། དེ་ལ་གཞན་དོན་རྗེས་སུ་དཔག་པ། གཞན་དོན་རྗེས་སུ་དཔག་པ་ཡིས། རང་གི་དོན་དང་རབ་གསལ་ཞེས་ལབ་ཡོད་པ། གཞན་དོན་རྗེས་སུ་དཔག་པ་ཡིས། ང་ཚོས་བཞག་རང་འགྲེལ་ང་ཚོས་བཞག་ཀུན་བཏུས་ཡང་ང་ཚོས་བཞག་ཡིན་པས། སྒྲུབ་ངག་གི་སྐབས་སུ་སྒྲུབ་ངག་གི་སྤྱི་དང་ཡོངས་ཤེས་པ་རེད་ད་གི། ད་བཞག་ཡོངས་གྲགས་ག་རེ་བཞག་པ་རེད། ད་མ་འགྲོ། གཞན་དོན་རྗེས་སུ་དཔག་པ་དེ་རང་གི་དོན་དང་རབ་གསལ་དུ་འདི་ཟེར་ད། གཞན་དོན་རྗེས་སུ་དཔག་པ་དང་རང་གི་དོན་དང་རབ་གསལ་ད་ཨ་མི་དང་གཞན་དོན་རྗེས་སུ་དཔག་པ་དེ། དཔག་པ་དང་ཟེར་བ་ཚིག་གཅིག་ད་ལབ་རྒྱུ་མེད་ད། གཞན་དོན་རྗེས་སུ་དཔག་པ་དེ་ལ་རྒན། དཔག་པ་དེ་ལ་འདྲ་བས། གཞན་དོན་རྗེས་སུ་དཔག་པ། ད་ལབ་མེད་ད། གཞན་དོན་རྗེས་སུ་དཔག་པ་དེ་ལ། གཞན་དོན་རྗེས་སུ་དཔག་པ་དང་ཟེར་བ་ཚིག་གཅིག་ད་ཡར་ཕུལ་དགོས་རོགས་གྱིས། ད་ཡར་ཕུལ་དགོས། ད་ཡར་ཕུལ་དགོས་རོགས་ཞེ་དྲག་ཚིག་མང་པོ་ཡོད་ཐོག་ནས། གཞན་དོན་རྗེས་སུ་དཔག་པ་ནི། རང་གི་དོན་དང་རབ་གསལ་ཕྱིར། ད་སྐྱོར། གཞན་དོན་རྗེས་སུ་དཔག་པ་ནི། རང་གི་དོན་དང་རབ་གསལ་ཕྱིར། དཔེ་ཡག་པོ་འདུག་འོ་དེ་ག་དེ་ཚོ་ཡོད་རེད། འོ་ཨ་ནི་ག་དང་ཤེས་མདོག་ཁ་གི་སྒྲུབ་ངག་ཡང་དེ་སྟོན་དགོས་རེད། ད་གཞན་དོན་རྗེས་སུ་དཔག་པ་ནི་ཟེར་བ་དེ་ཤེས་མདོག་ཁ་གི་སྒྲུབ་ངག་ཡང་དག་གི་མཚོན་བྱ་ཞིག་རང་གི་དོན་དང་རབ་གསལ་ཕྱིར་ཟེར་བ་དེ་འདི་ཡི་མཚན་ཉིད་ཡིན་པའི་ཚུལ་གྱིས་སྟོན་དགོས་རེད། འོ་ཡ། ད་དེ་ད་དེ་གི་སྒྲུབ་ངག་ན་བསྟན་ཟེར་གི། རང་གི་དོན་དང་རབ་གསལ་ཕྱིར་ཞེས་པ་དེ་གི་གཞན་དོན་བྱེད་པ་གི་མཚན་ཉིད་བསྟན་པ་ཡིན་པས་ཟེར་རོ། ཡིན་པ་དང་ཡིན་པའི་ཕྱིར་ལ་ག་རེ། ཡིན་པས་ཟེར། ཡིན་པས་ཟེར་ལ་ཡིན་པས། འོ་རེད་ད་དེ་ནི་འགྲོ་དེ་གི་ག་རེ་སོང་ནས་གཞན་དོན་རྗེས་སུ་དཔག་པ་ནི་ཟེར་བ་དེ་གི་མཚོན་བྱ་གཞན་དོན་བྱེད་པ་དང་རང་གི་དོན་དང་རབ་གསལ་ཕྱིར་ཞེས་པ་དེ་དེའི་མཚན་ཉིད་བསྟན་ཟེར་གི་མ་ཡིན་པར་ཐལ། སྤྱིར་སྒྲུབ་ངག་ལ་གཞན་དོན་བྱེད། སྤྱིར་སྒྲུབ་ངག་ལ་གཞན་དོན་བྱེད་པ་ཞེས་པའི་ཡ་མིང་དེ་ཚོ་ཅིག་མེད་པས་ཟེར། མིང་བཏགས་པའི་དགོས་པ། མིང་བཏགས་པའི་དགོས་པ་ཨེ། སྤྱིར་སྒྲུབ་ངག་ལ་གཞན་དོན་བྱེད་པ་ཞེས་པའི་མིང་བཏགས་པའི་དགོས་པ་མེད་ཟེར། དགོས་པ་མེད་ཞིག་བཏགས་མ་འགྲོ་ཟེར། ཞོ། ད་དགོས་པ་དེ་འདི་ཅིག་བཞག་ཡོད་རེད། གཞན་དོན་ཟེར་ན་ག་རེ་རེད། བྱེད་པ་ཟེར་ན་ག་རེ་རེད། འོ་ཅིག་བཞག་ན། ད་ག་རེ་རེད་ལབ་ན་རྒྱུ། རྒྱུ་ཡི་མིང་གི་འབྲས་བུ་ལ་བཏགས་པ་རེད། གཞན་དོན་ཞེས་པའི་དགོས་པ་ག་རེ་རེད། གཞན་དོན་ཞེས་པའི་དགོས་པ་ཡང་ན་ལ། གཞན་དོན་ཡང་ན་ལ། གཞན་དོན་ཞེས་བཏགས་པའི་དགོས་པ་རེད། དགོས་པ་ཡང་ན་ལ། གཞན་དོན་ཞེས་བཏགས་པའི་དགོས་པ་རེད། དགོས་པ་མེད་པའི་ཞིག་བཏགས་མ་འགྲོ་ཟེར། གཞན་དོན་བྱེད་པ་ལ་དེ་ག་ན་གཞན་དོན་ལ་ཞེས་དང་གཞན་དོན་གཞན་དོན། གཞན་དོན་བྱེད་པ་ཟེར་ནས་གཞན་དོན་ཞེས་པའི་དགོས་པ་ག་རེ་རེད། དེ་མིང་བཏགས་པའི་དགོས་པ། གཞན་དོན་ཟེར་བ་དེ་ག་རེ་རེད། ཡང་ན་བྱེད་པ་ཟེར་བ་དེ་དགོས་པ་ག་རེ་ལ་ཡིན་པས། གཞན་དོན་བྱེད་པ་ཞེས་པའི་གཞན་དོན་ཞེས་པའི་དོན་ག་རེ་ཆགས་རེད། སྐབས་དེ། བྱེད་པ་ཞེས་པའི་དོན་ག་རེ་ཆགས་རེད། གཞན་དོན་བྱེད་པ་ལ་རག་གི། གཞན་དོན་བྱེད་པ་ལ་དེ་ག་ན་གཞན་དོན་ལས་ཞེས་དང་བྱེད་པ་ལས་གཉིས་སླེབས་ཀྱི་འདུག་བ། བྱས་ཙང་ང་ཚོ་གཞན་དོན་བྱེད་པ་ལ་ནི་མིང་བཏགས་ཡོང་དུས་ག་ལ་གཞན་དོན་ལས་དེ་ག་ལ་བཞག་དགོས་རེད་ཟེར། ཨ་ནི་བྱེད་པ་ལས་དེ་ཁྱོད་རང་ལ་བརྒལ་བརྟག་མིང་བཏགས་དེ་སླེབས་དགོས་ར། ད་གཞན་དོན་ལས་དེ་ག་ལ་བཞག་དགོས་རེད། བྱེད་པ་ལས་དེ་ག་ལ་བ་རང་དེ་གཞན་དོན་ཟེར་ཡ་དེ་སྒྲུབ་ངག་དེ་ག་རེ་ལབ་ན་ཕ་རྒྱུད་ཀྱི་ད་ཆོས་སྐུ་ཡི་རྒྱུད་ཀྱི་ད་གདུལ་བྱ་སྟོན་པའི་བྱེད་པ་ཆེད་དུ་ཨ་ནི་བཀོད་པ་ཡིན་ཙང་གཞན་དོན་རེད་ཟེར། བྱེད་པ་ལབ་ཡ་དེ་ཁོ་རང་། ལ་ཡ་གསལ་པོ་ཡིན་ད། གཞན་དོན་ཟེར་དེ་ནི་ཡི་གེ་རེད་ཟེར་གི། ད་ཁྱོད་རང་ཚོད་ཚོད་ཅིག་བྱས་ན་འགྲིག་གི། ང་ཚོ་ཡང་གཙང་མ་ཚོད་ཅིག་རྗེས་མ་ལེའུ་4་པ་ལས་དེ་ནི་ཚོད་ཚོད་ཅིག་བྱ་ཡིན་ད། ད་དེ་རེད། ད་གཞན་དོན་ཟེར་ཡ་དེ་ཕལ་ཆེར་དེ་ཡིན་གྱི་རེད་ཀྱི། ཨ་ནི་ག་རེ་ལབ་ན་ཕར་ཕྱིན་གྱི་གོ་བ་དེ་ཡི་རྒྱུད་ལ་སྒྲུབ་ངག་བཀོད་ཡ་དགོས་པ་དེ་ག་རེ་ཟེར་ན། ཕར་ཕྱིན་གྱི་གོ་བ་དེ་ཡི་རྒྱུད་ལ་ཨ་ནི་ག་རེ་ལབ་ན། ཨ་ནི་ག་ཟེར། ཕར་ཕྱིན་གྱི་གོ་བ་དེ་ཡི་རྒྱུད་ལ་ར། ཕར་ཕྱིན་གྱི་གོ་བ་དེ་ཡི་རྒྱུད་ལ་ཨ་ནི་ག་ཟེར་ལབ་ན་གཞན་དོན་སྐབས་ཀྱི་གདུལ་བྱ་སྟོན་པའི་བྱེད་པ་སྐྱེ་ཡ་ཆེད་དུ་སྒྲུབ་ངག་བཀོད་པ་ཡིན་ཙང་གཞན་དོན་རེད། བྱེད་པ་ལབ་ཡ་དེ་ག་རེ་རེད་ཟེར་ན་དེ་འདྲའི་གི་སྒྲུབ་ངག་དེ་ རང་འགྲེལ་ཨ་ནི་གཞན་དོན་ཨ་ནི་ག་ས་ལ་བརྗོད་བྱ་རྟོགས་པའི་རྗེས་དཔག་གི་རྒྱུ་ཡིན་པའི་ཆ་ནས་ཁོ་ལ་རྗེས་དཔག་ལ་བཏགས་པ་རེད། དེ་ནས་ཡིན་གྱི་རེད་ད། ད་དགའ་རོགས་ཅིག་བལྟས་སོང་། རྗེས་མ་ཚང་མ་བལྟས་ནས་ལེའུ་བཞི་པ་ལ་རྒྱག་ཡིན་ད་གི། མ་ཡིན་པར་ཐལ། སྐབས་དེའི་སྒྲུབ་ངག་ཡང་དག་དེའི་མཚན་ཉིད་མ་ཡིན་པར་ཐལ། སྒྲུབ་ངག་ཡང་དག་དེའི་མཚན་ཉིད་ཡིན་པའི་ཕྱིར། རྟགས་མ་གྲུབ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་གྱི་ཚད་མས་གྲུབ་པའི་ཚུལ་གསུམ་འདི་ཉིད། རང་ཉིད་ཨ་ནི་ག་ས་ཨ་ནི་དེ་སྒྲུབ་ཀྱི་སྔ་རྒོལ་གྱི་ཨ་ནི། ད་དེ་ཅང་ཨ་ནི་རང་ཉིད་ར། རང་ཉིད་ཨ་ནི་ག་ས་ལ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་གྱི་ཚད་མས་གྲུབ་པའི་ཚུལ་གསུམ། རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ། རང་ཉིད་དེ་སྒྲུབ་ཀྱི་ཕྱི་རྒོལ་ལ། རང་ཉིད་དེ་སྒྲུབ་ཀྱི་ཕྱི་རྒོལ་ལ། ཨ་ནི་ག་རེ་ཟེར། ཨ་ནི་རང་ཉིད་དེ་སྒྲུབ་ཀྱི་ཕྱི་རྒོལ་ལ་བརྟེན་པའི། ཨ་ནི་རྟགས་གསལ་རྣམ་དག་དེ་ཚད་མས་དམིགས་པ། ཨོ་ཡ། ད་འདི་རེད་བ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་གྱིས་རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ་ལ་ཕྱི་རྒོལ་ལ་གསལ་བ་ཚུལ་གསུམ་སྟོན་པའི་རྟགས་གསལ་རྣམ་དག་དེ་ཚད་མས་དམིགས་པ་དེ་ཆོས་ཅན། དེས། ཨོ་ཡ། ད་དེ་སྒྲུབ་ངག་ནི་མཚན་ཉིད་ཟེར་གྱི་མ་ཡིན་པ། རང་ཉིད་ཐོབ་ནས་རབ་གསལ་བྱེད་ཞེས་པའི་དེ་རིང་འགྲོ་དེ་གའི་སྒྲུབ་ངག་ཡང་། ཏིས་གོ། ཏིས་གོ། ཁྱད་མཚར་རེད་གོ་སོང་ད། ག་རེ་རེད་ཟེར། གྲོང་ཡ་དེ་མཚན་ཉིད་བདེ་པོ་བཞག་དང་། ཁྱད་མཚར་ཞིག་ལ་སོང་། གྲོང་ཡ་དེ་མཚན་ཉིད་བདེ་པོ་བཞག་དང་། ཡ་ལགས་སོ། ངས་བྱས་ནས། གྲོང་ཡ་དེ་མཚན་ཉིད་བདེ་པོ་བཞག་དང་། ག་རེ་ཟེར་གྱི། ཅི་ལྟར་གྲོང་ཡ་དེ་མཚན་ཉིད་ལ་ར། གྲོང་ཡ་དེ་མཚན་ཉིད་ད་དེ་ཟེར་ད། གཞན་དོན་རྗེས་སུ་དཔག་པ་ནི་རང་ཉིད་ཐོབ་ནས་རབ་གསལ་བྱེད་ཞེས་པའི་སྐབས་སུ་བསྟན་གོ་ར་མཚན་ཉིད། ད་ལྟ་དེ་ཤེས་དགོས་ར། དེ་ཉིད་གཞན་དོན་རྗེས་སུ་དཔག་པ་ནི་ཤེས་ད་ཡིན་ཟེར་ན་ག་རེ་གོ་ཡ་ཟེར། སྒྲ་མི་རྟག་པར་སྒྲུབ་པའི་སྔ་རྒོལ་ཡང་དག་ཡིན་ལ་ཡིན་དོ་ཨ་ནི། མེད་ཟེར་ཡ་ཟེར་ཡ་ཟེར་ཡ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་གྱིས། སྒྲ་མི་རྟག་པར་སྒྲུབ་པའི་སྔ་རྒོལ་ཡིན་ལ་བར། ད་གོ་གོ་གོ་ཟེར་ཡ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་གྱི་ཚད་མས་གྲུབ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པའི། རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ་ཟེར་མེད་ད། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པའི་ཚུལ་གསུམ་ཟེར། ཨོ་ཡ། རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ་དེ་རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་ལ་ཨ་ནི་ག་ས་ཕྱི་རྒོལ་ཡང་དག་ལ་བརྟེན་པའི་རང་ཉིད་དེ་སྒྲུབ་ཀྱི་རྟགས་གསལ་རྣམ་དག་དེ་ཚད་མས་དམིགས་པ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པའི་རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པའི་ཚུལ་གསུམ། རང་ཉིད་དེ་སྒྲུབ་ཀྱི་སྔ་ རྒོལ་ཡང་དག་གི་ཚད་མས་གྲུབ་པའི་ཚུལ་གསུམ། རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ་དེ་རང་ཉིད་དེ་སྒྲུབ་ཀྱི་ཕྱི་རྒོལ་ཡང་དག་ལ་བརྟེན་པའི། ད་གིན་སྒྲ་མི་རྟག་པ་ལ་སྦྱར་ན་ཡག་ས་རེད། ད་གིན་སྒྲ་མི་རྟག་པ་སྒྲུབ་ངག་ཡང་དག་ལ་སྦྱར་ན་ཡག་ས་རེད། ངས་ཡང་ཅིག་ཞུ་དགོས་དེ། ངས་ཟེར། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པའི་ཚུལ་གསུམ། རང་ཉིད་རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ། རང་ཉིད་དེ་སྒྲུབ་ཀྱི་ཕྱི་རྒོལ་ལ་ལྷག་བཅས་མེད་པར་སྟོན་པའི་རྟགས་ཚིག་རྣམ་དག་རང་ཉིད་དེ་སྒྲུབ་ཀྱི་རྟགས་གསལ་རྣམ་དག་དེ་ཚད་མས་དམིགས་པ། རང་ཉིད་དེ་སྒྲུབ་ཀྱི་རྟགས་ཚིག་རྣམ་དག་དེ་ཚད་མས་དམིགས་པ། དེ་རེད་ཚར། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པའི་རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ། རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ། མ་རེད་ལབ་མེད་ད། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ ཚད་མས་གྲུབ་པའི། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པའི་ཚུལ་གསུམ། རང་ཉིད་དེ་སྒྲུབ་ཀྱི་ཕྱི་རྒོལ་ཡང་དག་ལ་བརྟེན་པའི། ཨ་ནི་ག་ས་རང་ཉིད་དེ་སྒྲུབ་ཀྱི་རྟགས་གསལ་རྣམ་དག་དེ་ཚད་མས་དམིགས་པ། ངས་ཁྱོད་རང་གི་སྒྲུབ་ཡ་དེ་མཚན་ཉིད་དེ་ཚད་མས་བཞག་གི་འདུག་ད་གཞུང་གང་ལ་ཡོད་དེ། གཞུང་གང་ལ་ཡོད་ལབ་མེད་དེ། མ་རེད་མ་རེད་ཡ། འདི་རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ག་རེ་ཟ། རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཨ་ནི། དེ་རང་ཉིད་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་ཡོད་ར། རང་ཉིད་དེ་སྒྲུབ་ཀྱི་རྟགས་གསལ་རྣམ་དག་ཚད་མས་དམིགས་པ། ཨོ་ཡ་ཨོ་ཡ། ཨོ་ད་རྒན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 ་ཁུ་ཆི་ཁུ་ཆི་ཏེས་མ་ཏེས་ཁུ་དང་ཆ། ད་མ་ཡིན་པར་ཐལ་ར་བ། ད་ད་ལྟ་དེ་ག་རེ་ཟེར་རེད། རང་ཉིད་ཐོབ་ནས་རབ་གསལ་བྱེད་ཞེས་པའི་དེ་གོ་སོང་། གོ་སོང་གོ་སོང་། རྗེས་ལ་ཡང་རྗེས་ལ་ཡང་། ཨོ་ད་གོ་སོང་གོ་སོང་གོ་སོང་། ཁྱོད་དེ་ཚར་ཆུས་ལབ་ཀྱི་མ་པ་བ་ཡོད། ཨོ་ཡ། ཚར་གཉིས། ད་དེ་ཡ། ད་རང་ཉིད་ཐོབ་ནས་རབ་གསལ་བྱེད་ཞེས་པའི་དེ་རིང་འགྲོ་གཞུང་ཚིག་དེ་གས། སྒྲུབ་ངག་ཡང་ན་དེ་ལ་སྒྲུབ་ངག་ཡང་ན་ཡིན་ན་སྒྲ་བློ་དུག་གསུམ་གྱི་སྐྱོན་དང་བྲལ་བ་ཅིག་དགོས་པ་བསྟན་གྱི་ཡོད་རེད་བ། ཨོ་ལགས་སོ་ལགས་སོ། ཨོ་ཡ། ད་དེ་རིང་འགྲོ་དེ་གས། སྒྲུབ་ངག་ཡང་ན་དེ་ལ་སྒྲ་བློ་དུག་གསུམ་གྱི་སྐྱོན་དང་བྲལ་བ་ཅིག་དགོས་པ་མ་ཡིན་པར་ཐལ། དེ་ན་ཅི་མེད་པའི་ཕྱིར་ལ་ར། ད་བློ་ཡི་སྐྱོན་དང་བྲལ་ཚུལ་ག་རེ་ལབ་ཡིན་པས། ད་བློ་ཡི། སྒྲུབ་ངག་ཡང་དག་དེ་ལ་བློ་ཡི་སྐྱོན་དང་བྲལ་བ་ཅིག་དགོས་རེད་ཟེར། གང་ཡིན་ཟེར་ན་བློ་ཡི་སྐྱོན་དང་ཨ་ནི་ག་ས་བྲལ་ཚུལ་ག་རེ་ཡིན་ཟེར་ན། སྒྲུབ་ངག་ཡང་དག་དེ་གིས་ད་སྒྲུབ་ངག་འགོད་མཁན་གྱི་སྔ་རྒོལ་ཡང་དག་དེ་གིས་ཡིན་གཅིག་མིན་གཅིག་ཁོ་བསྒྲུབ་བྱ་རྟོགས་པ་ཅིག་དགོས་རེད་ལ། འདི་བློ་ཡི་སྐྱོན་དང་བྲལ་ཚུལ་འདི་རེད། ད་དོན་སྐྱོན་དང་བྲལ་ཚུལ། དོན་སྐྱོན་དང་བྲལ་ཚུལ་འདི་ར། ཨོ་ཡ། ཚིག་ཀྱང་། ད་དོན་སྐྱོན་དང་བྲལ་ཚུལ་འདི་རེད་ཀྱི། ད་དཔེར་ན་ང་ཚོ་ཨ་ནི་ག་རེ་ལབ་ན་རྟགས་ཡང་དག་མ་ཡིན་ན་ཡང་ཁོ་ད་ག་ས་ལ་རྟགས་ཡང་དག་ཏུ་རྟོག་པས་སྒྲོ་བཏགས། དེ་འདྲའི་གི་སྒྲོ་བཏགས་རྒྱུ་གི་དེ་འདྲའི་གི་ཨ་ནི་ག་ས་ལ་རྟགས་དེ་ཚོ་དེ་རྟགས་ཡང་དག་ཡིན་པ། འདིའི་རྟགས་སྒྲུབ་པའི་ཆེད་དུ་སྒྲུབ་ངག་བཀོད་པ་དེ་དག་དེ་སྒྲུབ་ངག་ཡང་དག་མ་ཡིན་པ་དེ། ཨོ་ཡ། ད་སྒྲ་སྐྱོན་དང་བྲལ་ཚུལ། ད་སྒྲ་སྐྱོན་དང་བྲལ་ཚུལ་ཡ། ད་སྒྲ་སྐྱོན་དང་བྲལ་ཚུལ་དེ་གང་རེད། སྒྲུབ་ངག་ཨ་ནི་ག་ས་ལ་སྒྲུབ་ངག་ཡང་དག་དེ་ལ་ཁོ་ག་རེ་ལབ་ན། ཨ་ནི་ལྷག་བཅས་ཀྱི་ད་སྒྲ་སྐྱོན་དང་བྲལ་བ་ཅིག་དགོས་རེད། ཡང་ན་ལྷག་བཅས་དང་བྲལ་བ་ཅིག་དགོས་རེད། འོ་དེ་རེད་བ། ད་མ་ཡིན་པར་ཐལ། སྒྲུབ་ངག་ཡང་དེ་ལ་ཡང་ན་ལྷག་བཅས་ཀྱི་སྐྱོན་དང་བྲལ་བ་ཅིག་དགོས་ཟེར་བ་མ་ཡིན་པར་ཐལ། ཅེས་སྒྲུབ་ངག་དེ་ཡན་ལག་ཡིན་པའི་ཕྱིར། སྒྲུབ་ངག་གི་ཡན་ལག་ཡིན་པའི་ཕྱིར། ཅེས་སྒྲུབ་ངག་དེ་དང་དེ་ཡི་ཡན་ལག་ཡིན་པའི་ཕྱིར། ད། སྒྲུབ་ངག་དང་དེ་ཡི་ཡན་ལག་ཡིན་པའི་ཕྱིར། ཡན་ལག་གི་ཚད། སྒྲུབ་ངག་དེ་གི་ཡན་ལག་ཡིན་པའི་ཚད་ཅིག་ངོས་བཟུང་དང་། ཡན་ལག་ཡིན་པའི་ཚད་དེ། སྒྲུབ་ངག་དེ་དང་ཡན་ལག་ཡིན་པའི་ཚད། སྒྲུབ་ངག་གི་ཡན་ལག་ཡིན་པའི་ཚད། ཨ་ཚུལ་ཀྱང་། ཇི་ལྟར་སྒྲུབ་ངག་གི་ཡན་ལག་ཡིན་པའི་ར། སྒྲུབ་ངག་ཡང་དག་དེ་གི་རེད། སྒྲུབ་ངག་ཡང་དག་དེ་གི་ཡན་ལག་ཡིན་པའི་ཚད། འོ་ཡ། ད་འདིའི་བཞག་འདི་རེད་ཀྱི། ད་ལྟ་ག་རེ་ལབ་ན། ཨ་ནི་ཕྱོགས་ཆོས་དངོས་སུ་བརྗོད་ཅིང་། ཡ། ཨ་ནི་རྟགས་དེ་དང་འདི་གི་ཁྱབ་པ་གཉིས་གང་རུང་དངོས་སུ་བརྗོད་པའི་རྟགས་ཚད་རྣམ་དག་ཨ་ནི་རྟགས་ཚད་རྣམ་དག་དེ་ཚད་མས་དམིགས་པ་ཡིན་པའི་རྟགས། འོ་དེ་ནི་རྟགས་དེའི་ཕྱིར། སྒྲུབ་ངག་ཡང་དག་གི་ཡན་ལག་ཡིན་པའི་ཕྱིར། སྒྲུབ་ངག་ཡན་ལག་ཡིན། སྒྲུབ་ངག་ཡན་ལག་ཡིན་པའི་ཕྱིར། ཡིན་པར་ཐལ། དངོས་སུ་བརྗོད་པའི་གཏན་ཚིགས་རྣམ་དག་དེ་ཆོས་ཅན་ར། ཕྱོགས་ཆོས་དངོས་སུ་བརྗོད་ཅིང་། ཕྱོགས་ཆོས་དངོས་སུ་བརྗོད་ཅིང་། དེ་ལ་ཁྱབ་པ་གཉིས་གང་རུང་དངོས་སུ་བརྗོད་པའི་གཏན་ཚིགས་རྣམ་དག་དེ་ཆོས་ཅན། དེ་འདྲ་བ་དེའི་ཕྱིར། སྒྲུབ་ངག་ཡང་དག་གི་ཡན་ལག་ཡིན་པའི་སྐབས་སུ་སྒྲུབ་ངག་ཡིན་པའི་ཕྱིར། ཡན་ལག་གཉིས་ལྡན་དེ་ད་སྒྲུབ་ངག་གི་ཁྱེད་རང་ཟེར་གྱི་དེ། དེ་ལ་སྒྲུབ་ངག་ཡང་དག་དེ་ལ་ཡན་ལག་གི་ཚད། ཁོ་ཆ་རེད། དེ་འདྲ་ཆོས་ཅན་རེད། འོ་དེ་རེད། ཁྱོད་ཀྱིས་དམ་བཅའ་བཞག་པ་དེ། ཡིན་པ་དང་དོན་ལ་ག་རེ། ཕྱོགས་ཆོས་དངོས་སུ་བརྗོད་ཅིང་། ཕྱོགས་ཆོས་དངོས་སུ་བརྗོད་ཅིང་། གང་རུང་བརྗོད་པའི་རྟགས་ཚད་རྣམ་དག་ཏུ་དམིགས་པ་ཞིག་སྒྲུབ་ངག་ཡིན་གྱི་ཡན་ལག་གི་ཚད་ཡིན་པ་རེད། ཕྱོགས་ཆོས་དངོས་སུ་བརྗོད་ཅིང་། སྒྲུབ་ངག་ཡང་སྒྲུབ་ངག་གི་ཡན་ལག་ཡིན་ན་སྒྲུབ་ངག་ཡང་དག་ཆགས། རྟགས་ཚད་རྣམ་དག་ཏུ་ཚད་མས་དམིགས་པ་དེ་ཡིན་པ། སྒྲུབ་ངག་གི་ཡན་ལག་ཡིན་ན། སྒྲུབ་ངག་གི་ཡན་ལག་ཡིན་ན་སྒྲུབ་ངག་ཡིན་པས་ཁྱབ། སྒྲུབ་ངག་ཡང་དག་ཡིན་པས་ཁྱབ། སྒྲུབ་ངག་གི་ཡན་ལག་ཡིན་ན། དེ་ལ་འོ་དེ་ལ་དེ་ལ། འོ་དེ་ལ་དེ་ལ། དངོས་སུ་བརྗོད་ཅིང་ཁྱབ་པ་གཉིས་གང་རུང་དངོས་སུ་བརྗོད་ཅིང་རྟགས་ཚད་རྣམ་དག་ཏུ་ཁྱབ་པ་རེད། སྒྲུབ་ངག་ཡང་དག་ཡིན་པས་ཁྱབ་ཐལ་ཟེར། ཅིག་ཤོས་འདོད་ལ། ཁྱབ་ཐལ། རྟགས་ཚད་རྣམ་དག་ཏུ་དམིགས་པ་ཡིན་པས་ཁྱབ་རེད། རྟགས་མ་གྲུབ། ཁྱབ་ཐལ། ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གཉིས་གང་རུང་དངོས་སུ་བརྗོད་པའི་རྟགས་ཚད་རྣམ་དག་ཏུ་དམིགས་པ་ཡིན་པས་ཁྱབ་རེད། དེ་ལ་ཀྱི་ཅི་མ། དེ་ལ་ཡ་ལ་ཀྱི། ཁྱབ་རྟགས་མ་གྲུབ་སྒྲུབ་ངག་ཁྱབ། ད་རྟགས་ཚད་རྟགས། པོ་ཡག་པོ་གསན་དང་ཡག་པོ་གསན་དང་། དེ་ནས་འགྲོ་དེ་སྒྲུབ་ངག་ཡིན་ན་དེ་ཡི་དེ་རང་གི་མཚན་ཉིད་རེད་ཟེར། དེ་ལས་མི་འདུག་འོ་མ་ཡིན་པར་ཐལ། དེ་ལས་མི་འདུག་མ་ཡིན་པར་ཐལ། དེ་ལས་མི་འདུག་མ་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་ན་མི་འདུག་ཤུགས་ཅན་དངོས་སུ་བརྗོད་ཅིང་ཁྱད་པར་གཉིས་གང་རུང་དངོས་སུ་བརྗོད་པའི་ག་རེ་ལ་ཡིན། དེ་བར་དུ་འགྲོ་སོང་། ཡང་སེམས་ནང་དུ་མི་པ་ས། ཕ་གི་ནི་དྲི་བ་ཁ་ཁ་བཏང་རྒྱུ་འདི་གི་དྲི་བ་ཁ་ཁ་བཏང་མ་རེད། དྲི་བ་ཁ་ཁ་བཏང་མ་རེད། ཕ་གི་ག་ཡང་ན་དེ་དང་དེ་གི་ཡན་ལག་གི་དོན་ཞོག་ལ་དེ་ཙམ་མ་ནི་མུ་ཚང་མ་འདི་ལ་ཚར་སོང་། ཤུགས་ཅན་དངོས་སུ་བརྗོད་ཅིང་ཁྱད་པར་གཉིས་གང་རུང་དངོས་སུ་བརྗོད་པའི་ རྟགས་གསལ་རྣམ་དག་གི་ཚད་མས་དམིགས་པ་དང་ལྡན་པའི་སྒྲ་ཡི་མི་རྟག་ལ། འོ་ཡ་རྟགས་གསལ་རྣམ་དག་དང་དམིགས་པ་དང་ལྡན་པའི། རྟགས་གསལ་རྣམ་དག་ཏུ་ཚད་མས་དམིགས་པའི། རྟགས་གསལ་རྣམ་དག་ཏུ་ཚད་མས་དམིགས་པ་དང་ལྡན་པའི་སྒྲ་ཡི་མི་རྟག་ལ་ཡིན་ན་ཡང་། འོ་ཡ། བྱས་ཙང་རྟགས་གསལ་དེ་འདྲའི་གི་རྟགས་གསལ་རྣམ་དག་དང་དམིགས་པ་དང་ལྡན་པའི་སྒྲ་ཡིན་ན། རྟགས་གསལ་རྣམ་དག་དང་ཚད་མས་དམིགས་པའི་སྒྲ་དང་ཆ་དང་། ག་རེ། ཡན་ལག་ཡིན་ན་ཕྱོགས་ཆོས་དངོས་སུ་ཕྱོགས་ཆོས་དང་ཁྱད་པར་གཉིས་གང་རུང་དངོས་སུ་བརྗོད་ཅིང་། རྟགས་གསལ་རྣམ་དག་ཏུ་ཚད་མས་དམིགས་པ་དང་ལྡན་པའི་སྒྲ་ཡིན་ན། ཡན་ལག་ཡིན་ན། ཁྱད་པར་ཡན་ལག་གཅིག་གི་ཡན་ལག་ཡིན་ན། ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱད་པར་གཉིས་གང་རུང་དངོས་སུ། ཕྱོགས་ཆོས་པའི་ཡན་ལག་ནི་ཆོས་ཅན། ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱད་པར་གཉིས་གང་རུང་དངོས་སུ་བརྗོད་པའི། རྟགས་གསལ་རྣམ་དག་ཏུ་དམིགས་པའི་ངག་ཡིན་པར་ཐལ། རྟགས་གསལ་རྣམ་དག་ཏུ་དམིགས་པའི་ངག་ཡིན་ན། རྟགས་གསལ་རྣམ་དག་ཡིན་པས་མ་ཁྱབ་ཐལ། རྟགས་གསལ་རྣམ་དག་ཏུ། ཕྱོགས་ཆོས་པའི་ཡན་ལག་ཆོས་ཅན་ལ། རྟགས་གསལ་རྣམ་དག་ཏུ་ལྡན་པའི་སྒྲ། རྟགས་གསལ་རྣམ་དག་ཏུ་ལྡན་པ་ལ་ཡིན། རྟགས་གསལ་རྣམ་དག་ཏུ་ལྡན་པའི་སྒྲ་བཞག་པ་ལ། རྟགས་གསལ་རྣམ་དག་ཏུ་ལྡན་པའི་སྒྲ་ཡིན་ན། འདི་ལ་ལྟོས། གང་བྱས་ན་མི་རྟག་པའི་རྒྱབ་དཔེར་ན་ཆོས་ཅན། གང་ཡང་ཕྱོགས་ཆོས་དངོས་སུ་བརྗོད་ཅིང་། དཔེར་ན་བུམ་པ་གཞན་ཞིག་ལ་གང་ཞིག་གང་རུང་དངོས་སུ་བརྗོད་པའི་གཏན་ཚིགས་རྣམ་དག་དེ། ཡན་ལག་རྣམ་དག་ཟེར་ཡང་ཡན་ལག་གི་དོན་མ་རེད། དེ་ལ་ག་རེ་ཟེར་བ་ནི་གཏན་ཚིགས་རྣམ་དག་ལ་དམིགས་པའི་སྒྲ་དེ་ཆོས་ཅན་ཟེར་བ་མ་ཡིན་པར་ཐལ། ག་རེ། ཁྱེད་རང་གཉིས་མ་ཡིན། རྟགས་གསལ་རྣམ་དག་ཏུ་ལྡན་པའི་སྒྲ་དེ་ཆོས་ཅན། ཡིན་ཟེར་རྒྱུ་མ་ཡིན་པར་ཐལ། རྟགས་གསལ་རྣམ་དག་ཏུ་ལྡན་པའི་སྒྲ་དེ་ཆོས་ཅན། སྒྲ་དེ་ཆོས་ཅན། སྒྲུབ་ངག་ཡན་ལག་སྒྲུབ་ངག་ཡན་ལག་གི་རྟགས་དེ་གི་ཡན་ལག་ཤུགས་ཆོས་དངོས་སུ་བརྗོད་ཅིང་ཁྱད་པར་གཉིས་གང་རུང་དངོས་སུ་བརྗོད་པའི་རྟགས་གསལ་རྣམ་དག་དང་ལྡན་པའི་བ། ཅི་ཞིག་འདོད་ར་ཅི་ཞིག་འདོད། རྟགས་གསལ་རྣམ་དག་དང་ལྡན་པའི་ངག་ཡིན་ན། སྒྲུབ་ངག་དེ་གི་ཡན་ལག་ཡིན་ཁྱབ་ཐལ། ཁྱབ་ན་སྒྲུབ་ངག་ཡང་དག་ཡིན་ན། སྒྲུབ་ངག་ཡང་དག་དེ་གི་ཡན་ལག་ཡིན་ཁྱབ་ཐལ། འདོད་ར་ཅི་ཞིག་འདོད་ར་ཅི་ཞིག་འདོད་ར། ཅི་ཞིག་འདོད་ར། ཁྱབ་པའི་ཕྱིར། རྟགས་མ་གྲུབ། ཁྱབ་ཐལ། དེ་དང་ལྡན་པ་གང་ཞིག་ངག་ཡིན་ཁྱབ་པའི་ཕྱིར། དེ་དང་ལྡན་པའི་ཁྱབ་རྟགས་མ་གྲུབ། དེ་དང་ལྡན་པའི་ཁྱབ་ཐལ། དེ་དང་ཡོད་པའི་ཁྱབ་པའི་ཕྱིར། དེ་ལ་ཡོད་པའི་ཁྱབ་ཁྱབ་པ་མ་བྱུང་། འོ་དེ་དང་ལྡན་ཚུལ་དེ་དེ་དང་ཡོད་ཚུལ་མ་ཡིན་པར་ཐལ། མ་རེད་མ་རེད། མ་ཡིན་ན་ཤུགས་ཆོས་དངོས་སུ་བརྗོད་ཅིང་ཁྱད་པར་གཉིས་གང་རུང་དངོས་སུ་བརྗོད་པའི་རྟགས་གསལ་རྣམ་དག་དང་ལྡན་ཚུལ་དེ། ཡ་རྟགས་གསལ་རྣམ་དག་དེ་ཡོད་ཚུལ་མ་ཡིན་པར་ཐལ། མ་ཡིན་ན་དེ་འདྲ་གི་རྟགས་གསལ་རྣམ་དག་དང་ལྡན་ཚུལ་ཤོད། རྟགས་གསལ་རྣམ་དག་དང་ལྡན་ཚུལ་ལ་ཡིན་པས། ཡ་ད་ཤོད། ཡ་ཁྱེད་ཡིན་ན། ཡ་ཁྱེད། དངོས་སུ་བརྗོད་ཀྱི་ཁྱད་པར་གཉིས་གང་རུང་དངོས་སུ་བརྗོད་པའི་རྟགས་གསལ་རྣམ་དག་དང་ལྡན་པ་མ་ཡིན་པར་ཐལ། རྟགས་གསལ་རྣམ་དག་ལྡན་པ་མ་བྱས། ཨ་ཡ་དེ་ཆོས། དེ་འདྲའི་རྟགས་གསལ་རྣམ་དག་དང་ལྡན་པ་ཡིན་པར་ཐལ། དེ་འདྲའི་གི་སྒྲུབ་ངག་ཡང་དག་དང་ལྡན་པ་ཡིན་པའི་ཕྱིར། དེ་འདྲའི་གི་སྒྲུབ་ངག་ཡང་དག་དེ་རྟགས་མ་གྲུབ། འོ་དེ་འདྲའི་སྒྲུབ་ངག་དེ་ཆོས། དེ་འདྲའི་སྒྲུབ་ངག་ཡང་དག་དང་མི་ལྡན་པར་ཐལ། ཡ་ལྡན་པར་ཐལ། དེ་འདྲའི་གི་སྒྲུབ་ངག་ཡང་དག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ་སྒྲུབ་ངག་ཡང་དག་ཡིན་ན་སྒྲུབ་ངག་ཡང་དག་དེ་དང་ལྡན་པས་མ་ཁྱབ་པར་ཐལ། མ་ཁྱབ་ན་སྒྲུབ་ངག་ཡང་དག་དེ་དང་ལྡན་ཚུལ་ཤོད། སྒྲུབ་ངག་ཡང་དག་ལྡན་ཚུལ་ཡོད། ཡ། ཡིན་ན། སྒྲུབ་ངག་ཡང་དག་དང་ཐ་དད་དང་། སྒྲུབ་ངག་ཡང་དག་ཡིན་པ་སྒྲུབ་ངག་ཡང་དག་གང་རུང་ཡིན་པ། ལགས་སོ་ལགས་སོ་ལགས་སོ། སྒྲུབ་ངག་ཡང་དག་དང་ཐ་དད་གང་ཞིག་སྒྲུབ་ངག་ཡང་དག་ཡིན་པའམ། སྒྲུབ་ངག་ཡང་དག་སྒྲུབ་ངག་ཡང་དག་དང་ཐ་དད་གང་ཞིག་སྒྲུབ་ངག་ཡང་དག་ཡིན་པའམ། ཁྱེད་ལ་སྒྲུབ་ངག་ཡང་དག་ཡོད། ཁྱད་པར་གཉིས་གང་རུང་དངོས་སུ་བརྗོད། དེ་ནི་ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གང་རུང་དངོས་སུ་ལྡན་པའི་རྟགས་ཚིག་རྣམ་དག་ཏུ་ལྡན་པ་ཟེར་ལྡན་ཚུལ་དེ། སྒྲུབ་ངག་ཡང་དག་དང་ཐ་དད་གང་ཞིག་སྒྲུབ་ངག་ཡང་དག་ཡིན་པར་ཐལ། སྒྲུབ་ངག་ཏུ་ཡོད་པ་གང་རུང་སུ་འཇོག་ད་ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གང་རུང་དངོས་སུ་བརྗོད་པའི་རྟགས་ཚིག་རྣམ་དག་ཏུ་ལྡན་ཚུལ་གྱི་མེད་པར་ཐལ། ལྡན་ཚུལ་གྱི་མེད་པར་ཐལ། ཁྱོད་ཁོ་རང་ཨ་ནི་གང་ཟེར་ན་དེ་དེ་དེ་རེད། ཨ་ནི་གང་ཟེར་ན་ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གཉིས་པོ་གང་རུང་དངོས་སུ་བརྗོད་པའི་རྟགས་གསལ་རྣམ་དག་ཏུ། རྟགས་གསལ་རྣམ་དག་ཏུ་ལྡན་པའི་ཨ་ནི་ཚད་མས་དམིགས་པ་ཡིན་ད། དེ་ཚོ་ཕྱོགས་ཆོས་ཀྱི་ཞོར་ལས་མ་ཟེར་རོ། ད་དེ་ཚོ་ཕྱོགས་ལ་ད། ད་ཀྱང་རྟགས་ཚིག་རྣམ་དེ་འདྲའི་གི་ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གང་རུང་དངོས་སུ་བརྗོད་པའི་རྟགས་ཚིག་རྣམ་དག་ཏུ་ལྡན་ཚུལ་ཞོར་ལ་ནི་རྟགས་ཚིག་དེ་རྣམ་དག་ཏུ་ལྡན་པའི་ཚད་མ་ཡིན་པ་ཡིན་ཚུལ་རྟགས་སུ་མ་ཚུགས་པ། རྟགས་ཚིག་རྣམ་དག་ཏུ། ལྡན་ཚུལ་ཞོར་ལས་པ། རྟགས་ཚིག་རྣམ་དག་ཏུ་ལྡན་ཚུལ་ཞོར་ལྡན་ཚུལ། གང་ཤེས་ན་མི་རྟག་པའི་ཆ་སྟོན་ན་ཁོ་ན་དེ་སྒྲ་ཡང་གཞན་ཤེས་པའི་སྒྲུབ་ངག་གི་ཆོས་ཅན། ཁྱོད་ཀྱི་རྟགས་གསལ་རྣམ་དག་ ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གང་རུང་དངོས་སུ་བརྗོད་པའི་རྟགས་ཚིག་རྣམ་དག་དང་མི་ལྡན་པས། དེ་ཡང་ཐ་ལ་རང་གི་མ་ཡིན་པའི་རྐྱེན། དེས་གོ་ད་རྟགས་བཀོད་ཤོག་རྟགས་བཀོད་ཤོག་དེ་འདྲ་གི་རྟགས་གསལ། དེ་ཡང་ཐ་ལ་ད་དེ་ཡང་ཐ་ལ། དེ་ཡང་ད་སུ་གོ་མ་རེད། ད་གིན་ག་དེ་རེད། དེ་ཆོས་ཅན། སྒྲུབ་ངག་གི་ཡན་ལག་ཡིན་པར་ཐལ། ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གང་རུང་དངོས་སུ་བརྗོད་པའི་རྟགས་ཚིག་རྣམ་དག་དང་ལྡན་པ་ལྡན་གྱི་ང་རེ་ནང་གི་ཡིན་པས་རྟགས་མ་གྲུབ་ལབ་སོང་། ཡིན་པ་དང་དེ་དང་ལྡན་པ་གང་ཞིག་ང་ཡིན་པས་དེ་ཡང་རྟགས་མ་གྲུབ་ལབ་སོང་། ལབ་ཡིན་པ། ལབ་རོགས། ཆོས་ཅན། ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གང་རུང་དངོས་སུ་བརྗོད་པའི་རྟགས་ཚིག་རྣམ་དག་དང་མི་ལྡན་པས་སྒྲུབ་ངག་ཡང་དག་དང་གཅིག་ཡིན་པས་སོ། མ་ཡིན་པར་ཐལ། ཅིག་ཤོས་བྱས་ད། ཕྱོགས་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་གཉིས་གང་རུང་དངོས་སུ་བརྗོད་པའི་རྟགས་ཚིག་རྣམ་དག་དང་ལྡན་པའི་སྒྲུབ་ངག་ཡང་དག་ཅིག་མེད་ཡང་དག་དེ་དང་སྒྲུབ་ངག་དེ་དེ་བཞག་དེ་མེད་ཟེར། སྒྲུབ་ངག་ཡང་ཕྱོགས་ཆོས་ལ་དང་བཞག་སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་ཞིག་བྱེད་ཡ། ག་རེ་ཟེར་ག་རེ་ཟེར། སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་ཆོས་ཅན། རྩ་བའི་ཆོས་དངོས་སུ་བརྗོད་ཅིང་ཁྱབ་པ་ཡང་དག་མ་ཡིན་པ་ལོག་པ་ཆོས་ཅན། སྒྲུབ་ངག་ཡང་དག་ཡིན་པར་ཐལ། མ་ཡིན་པར་ཐལ། སྒྲུབ་ངག་ཡང་དག་སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་དེ་ཆོས་ཅན། ད་རེད་ཚར་རེད། རང་ཉིད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གིས་སྒྲུབ་པའི་ཚུལ་གསུམ་དེ་སྒྲུབ་ཀྱི་ཕྱི་རྒོལ་ལ་གསལ་བ་ལྡན་པའི་ཡན་ལག་རྟགས་ཚིག་རྣམ་དག་ཏུ་དམིགས་པ་ཡིན་པར་ཐལ། དེ་ཆོས་ཅན། སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་དེ་ཆོས་ཅན། རང་ མ་ཡིན་པ་དང་སྒྲུབ་ངག་གི་ཡན་ལག་ཡིན་པའི་ཕྱིར་རོ། མ་ཡིན་པ་དང་སྒྲུབ་ངག་གི་ཡན་ལག་ཡིན་པའི་ཕྱིར། དེ་སྒྲུབ་ཀྱི་ཚུལ་གསུམ་དེ་སྒྲུབ་ཀྱི་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པ་ཡིན་པར་ཐལ། དེ་སྒྲུབ་ཀྱི་ཚུལ་གསུམ་སྔ་རྒོལ་ཡང་དག་གི་ཚད་མས་གྲུབ་པ་ཡིན་པར་འདོད་ར་ནི། མ་ཡིན་པ་དང་རང་ཉིད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་ཚུལ་གསུམ་སྔ་རྒོལ་ཡང་དག་གི་ཚད་མས་མ་གྲུབ་པའི་ཕྱིར། རྟགས་མ་གྲུབ། མ་ཡིན་པ་དང་རང་ཉིད་རྟགས་ཀྱིས་དེ་སྒྲུབ་ཀྱི་ཚུལ་གསུམ་མེད་པའི་ཕྱིར། རང་ཉིད་རྟགས་དུས་སུ་རྟགས་མ་གྲུབ། འོ་སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་ཆོས་ཅན། རང་ཉིད་རྟགས་ཀྱིས་དེ་སྒྲུབ་ཀྱི་ཚུལ་གསུམ་ཤོག་ཅིག་ཤོས་བྱས་ད། སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་ཆོས་ཅན། རང་ཉིད་རྟགས་ཀྱིས་དེ་སྒྲུབ་ཀྱི་ཚུལ་གསུམ་ཡོད་ས་མ་ཡིན་པ་དང་རང་ཉིད་རྟགས་ཀྱིས་དེ་སྒྲུབ་ཀྱི་ཚུལ་གསུམ་ཤོག་ས་མ་ཡིན་པ། རང་ཉིད་དེ་སྒྲུབ་ཀྱི་ཚུལ་གསུམ་ཤོག་ཨ་ནི་གང་ཟེར་ན་སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་ཡང་དག་ཆོས་ཅན། སྒྲ་མི་ཡིན་ཏེ་སྒྲུབ་ངག་ཡང་དག་ཡིན་པའི་ཕྱིར། སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་ཡང་དག་ཆོས་ཅན། སྒྲུབ་ངག་ཡང་དག་མ་ཡིན་པ་ལོག་པའི་རྟགས་ཀྱིས་དེ་སྒྲུབ་ཀྱི་ཚུལ་གསུམ་སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་ཡང་དག་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་ཡང་དག་ཆོས་ཅན། སྒྲ་མི་ཡིན་ཏེ་སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་ཡིན་པའི་ཕྱིར། སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་ཡང་དག་ཆོས་ཅན། སྒྲ་མི་ཡིན་ཏེ། སྒྲ་མི་ཡིན་ཏེ་སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་ཡིན་པའི་ཕྱིར་ཞེས་པ། སྒྲུབ་ངག་ཡང་དག་ཡིན་ན་སྒྲུབ་ངག་ཡང་དག་མ་ཡིན་པ་ལོག་པ་ཡིན་པའི་ཕྱིར། དེ་ནས་ཆོས་ཅན། དེ་ནས་དེ་ཆོས་ཅན་གོ། དེ་ནས་དེ་ཆོས་ཅན། རང་ཡིན་པ་ལུང་པ་ཡིས་བསྟན་པའི། ཚུལ་གསུམ་ཡིན་པར་ཐལ། ཚུལ་གསུམ་ཡིན་པར་ཐལ། དེ་ལྟར་མ་ཡིན་པ་ལས་ལོག་པ་དེ་ཆོས་ཅན། དེ་ནི་ནུས་པ་གང་དང་སྡུག་བསྔལ། སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་ཡང་དག་ཆོས་ཅན། གོ་གོ་གོ་གོ། སྒྲ་མི་རྟག་པ་འདི་ཡིན་ད། སྒྲ་མ་གི་ཡན་ལག་ཏུ་བྱེད་པའི་དཔེ་ལ་བུམ་པ་ཞེས་བཤད་པའི་སྒྲ་དེ་ཆོས་ཅན། དངོས་སུ་ཆོས་ཅན། རྟགས་ཚིག་རྣམ་དག་ཏུ་དམིགས་པ་ཡིན་ན། ཡན་ལག་ཏུ་བྱེད་པའི་དཔེ་ལ་བུམ་པ་ཞེས་བཤད་པའི་སྒྲ་དེ་ཆོས་ཅན། ཁྱབ་པ་གཉིས་གང་རུང་བརྗོད་པའི་ཡན་ལག་ཏུ་དེར་ཐལ། ག་འདྲི་ག་འདྲི། ཡན་ལག་ཏུ་བྱེད་པའི་དཔེ་ལ་བུམ་པ་ཞེས་བཤད་པའི་སྒྲ་དེ་ཆོས་ཅན། ཁྱབ་པ་གཉིས་གང་རུང་བརྗོད་པའི་ཡན་ལག་ཏུ་དེར་ཐལ། དཔེ་ལ་བུམ་པ་ཞེས་བཤད་པའི་སྒྲུབ་ངག་དེ་ཆོས་ཅན། ཁྱབ་པ་གཉིས་གང་རུང་བརྗོད་པའི་ཡན་ལག་ཏུ་དེར་ཐལ། ག་རེ་ལ་ཡིན་ན་ཡག་པོ་ལ། མ་ཡིན་ལ་གསལ་པོ་ལ། སྒྲུབ་ངག་གི་ཡན་ལག་ཏུ་བྱེད་པའི་དཔེ་ལ་བུམ་པ་ཞེས་བཤད་པའི་ངག་དེ་ཆོས་ཅན། ཆོས་ཅན་དངོས་སུ་ཆོས་ཅན། ཁྱབ་པ་གཉིས་པོ་གང་རུང་དངོས་སུ་བརྗོད་པའི་ཡན་ལག་དང་ལྡན་པ་ཡིན་པར་ཐལ། ཡན་ལག་དང་ལྡན་པ་ཡིན་པར་ཐལ། དེ་ནས་སྒྲ་དེ་ཆོས་ཅན། ཆོས་ཅན་དངོས་སུ་ཆོས་ཅན། ཁྱབ་པ་གཉིས་པོ་གང་རུང་དངོས་སུ་བརྗོད་པའི་ཡན་ལག་དང་ལྡན་པའི་རྟགས་ཚིག་རྣམ་དག་ཡིན་པར་ཐལ། འདི་ལ་རེད་ད། ཡན་ལག་དང་ལྡན་པའི། གང་གཞན་ལ་མི་ཚང་བས་ཁྱབ། དཔེར་ན་བུམ་པ་བཞིན་ཞེས་པའི་ཚིག་ཟུར་དེ། དཔེར་ན་བུམ་པ་བཞིན་ཟེར་ཏེ། འོ་དེ་འདྲའི་གི་ཚིག་དེ་ཆོས་ཅན། ཆོས་ཅན་དངོས་སུ་བརྗོད་ཅིང་ཁྱད་པར་གང་རུང་དངོས་སུ་བརྗོད་པ་དང་ལྡན་པའི་རྟགས་ཚིག་ག་ཚོད་རྟགས་ཚིག་རྣམ་དག་དང་ལྡན་པའི་ངག་ཡིན་པར་ཐལ་ཟེར། སྒྲ་ངག་གི་ཡན་ལག་ཏུ་བྱེད་པའི་དཔེ་ལ་བུམ་པ་ཞེས་བཤད་པའི་སྒྲ།